སྤྲད་ཅིག་སྤྲད་བྱུང་། ཁོ་ནས་རིལ་བུ་གཅིག་གཉིས་དེ་ད་ཨོ་ལོ་གྲང་ངེས་བས་ས་སྣང་དག་མི་འདུག་ས། ཨ་ཅག་རང་བློ་བདེ་པོ་བྱས་སྡོད་ཅིག་ག་རེ་བློ་བདེ་པོ་ཟིག་རེད། མ་གཞི་ནས་ཁྱེད་རང་དེ་ག་རེ་ད། ཨ་ལས་མདུན་དེ་ཤོག་ད། ངས་ཁྱེད་ཚོ་སློབ་ཚན་ཡག་པོ་ཁྲིད་ཡོང་། ཡག་པོ་བྱས་བཞུགས་ད། ཨ་མ་ལགས། པཱ་ལགས། དང་ཐོག་ངས་ཁྱེད་རང་གཉིས་ལ་ཡ་ཐུགས་རྗེ་གནང་ཞུ་ཡིན། ཁྱེད་རང་གཉིས་སྤུ་གུ་ཉར་དུས་སྐུ་ལས་ཁག་པོ་ཞེ་དྲག་རེད། ད་ཡིན་ནའི་ལས་ཁྱེད་རང་གཉིས་ཀས་སྤུ་གུ་ཡ་ལྟ་རྟོག་ཡག་པོ་མ་བྱུང་ཙང་གནས་ཚུལ་འདྲ་མ་འདྲ་ཁོར་ཐོན་གྱི་འདུག་ཨ། ད་དེ་ཨ་མ་ལགས་ཁྱེད་རང་ཞིག་ད། ངས་ནམ་རྒྱུན་ནས་སྤུ་གུ་འཁྱག་པ་བྱེད་རིགས་མ་བསྟན་ཨ་ཟེར་ནའི་ལས་ཁྱེད་རང་གིས་འཁྱག་པ་བྱེད་རིགས་བསྟན་བྱས་སྤུ་གུ་ག་ཚད་ན་མ་སོང་། དེ་ཨ་མས་ངོས་ལེན་ཞུས་པ་ཡིན་པོ། ད་དུང་དེ་པཱ་ལགས། ཁྱེད་རང་ཅིག་ད། ད་ངས་སྤུ་གུ་ཕྱི་ལོགས་ལ་མ་ཁྲིད་ཨ་ཟེར་ག་ཚད་ཟེར་འདུག་ཡིན་ནའི་ཁྱེད་རང་གིས་ཐེངས་གཅིག་སྤུ་གུ་ཕྱི་ལོགས་ཁྲིད་བྱས་མིའི་སྤུ་གུ་ཉལ་འདུག་ཨ། ད་འདི་ངས་ངོས་ལེན་ཐེངས་མ་ལྔ་ཞུས་པ་ཡིན་པོ། ད་དུང་དེ་ཨ་མ་ལགས། ཁྱེད་རང་ཅིག་ད། ད་ངས་སྤུ་གུ་དགོང་དག་མཉམ་པོ་མ་ཉལ་ཨ་ཟེར་ཐེངས་ག་ཚད་ལབ་ཆོག་ཡིན་ནའི་ཁྱེད་རང་གིས་དགོང་དག་མཉམ་པོ་ཉལ་བྱས་ཐེངས་གཅིག་ཉལ་ཆས་བཤུས་བྱས་སྤུ་གུ་གྲོད་ཁོག་ག་ཚད་ན་མ་སོང་། དེ་ཨ་མའི་གྲོད་ཁོག་ན་བྱུང་། ད་དུང་དེ་པཱ་ལགས། ཁྱེད་རང་ཅིག་ད། ད་ངས་སྤུ་གུ་འོ་མ་མ་སྟེར་ཨ་ཟེར་གྱི་འདུག་ཨ། ཡིན་ནའི་ཁྱེད་རང་གིས་འོ་མ་སྟེར་བྱས་ཐེངས་གཅིག་སྤུ་གུ་ག་ཚད་སྐྱུགས་སོང་ཡང་། ད་འདི་ང་ལན་པ་མེད་ཐོག་མི། རྨོ་ནི་ཡིན། རྨོ་ནི་ཨོ་ལོ་ལ་འོ་མ་ག་ཚོད་མང་ང་སྟེར་ནའི་ལས་ཚ་སྟོབས་ཆེ་ཡོང་གི་པས་ས། ཨ་ཙི་པོ་གང་ཟེར་གི་ཡོད་ད་ད། མི་ནག་པོའི་ཞྭ་མོ་དཀར་པོ་མ་ཡོང་གོ། ཨ་ཙི། ངས་ཟེར་ན་མི་དཀར་པོའི་ཞྭ་མོ་ནག་པོ་མ་ཡོང་གོ་ཟེར་གི་ཡོད། ད་ག་འདྲ། ཞྭ་མོ་ནག་པོ་ཡིན་ནའི་འདྲ། ཞྭ་མོ་དཀར་པོ་ཡིན་ནའི་འདྲ། ག་འདྲ་ཁྱེད་རང་གཉིས་ཀྱིས་སྤུ་གུ་ལྟ་རྟོག་ཡག་པོ་མ་བྱུང་ཙང་གནས་ཚུལ་འོ་དེ་གས་ལྷག་པ་རེད། མ་གཞི་ནས་ང་སྤུ་གུ་ཁྱེད་རང་གཉིས་བཅོལ་ན་བློ་ཁྱོན་ནས་བདེ་གི་མི་འདུག་ང་སང་ཉིན་ནས་སྤུ་གུ་ཁྲིད་འགྲོ་གི་ཡིན། ཁྲིད་ལས་རྒྱུགས་ཅིག་ད། ག་རེ། ད་ཨ་ཅག་རང་ཨོ་ལོ་ནང་རུ་བཞག་ནས་བློ་བདེ་གི་མིན་ན་འོ་ན་ཆ་ལ་ཁྲིད་ལས་རྒྱུགས་ཅིག་ཨ་ཙི་རྣམ་གྲོལ། རང་ང་ཁ་ལན་སློག་ཡོད་པས། འོ་ཡིན་ཨ་ཅག་ད་ང་གཉིས་ཕ་མ་གཉིས་ཀྱི་མི་ཚེ་ནང་ལ་དཀའ་ལས་རྒྱབ་དང་མ་རྒྱབ་རྒྱབ། ཨ་ཅག་རང་སློབ་གྲྭ་དང་། ལས་བྱེད་ཆགས། ད་མི་མ་ཤི་ཆགས་ན་ལས་བྱེད་ཆགས་ནས་ཁོ་གཉིས་རྒན་རྒོན་གཉིས་སྐྱིད་པོ་བྱེད་ཡ་དུས་ཚོད་རྦད་དེ་ཡང་ཨ་ཅག་རང་ཨོ་ལོ་གོ་ནུ་རུ་ཁོ་གཉིས་རྩ་རུ་ཁྲོབ་སེ་རྩིས་སྤྲད་ནས་བཞག་ཨ་ཙི། ད་འདི་འགྲོ་སྟངས་གང་གོ་འདུག་སེ་རེད། ག་གི་འགྲོ་སྟངས། འགྲོ་སྟངས་མི་འདྲ་སུས་གཏན་འཁེལ་བྱས་པ། ད་རྒན་རྒོན་ཁོ་གཉིས་གཟུགས་པོ་ཐང་གི་མི་འདུག་ཟེར་ན་ཡང་ཨོ་ལོ་གོ་ཅིག་ནུ་རུ་ལྟ་རྒྱུ་བྱས། ད་ཁོ་གཉིས་དཀའ་ལས་ག་ཚོད་ཚ་གི་མིན་པ། ཨོ་ཙི། ད་འདི་ཞོ་ལ་རུང་ཨ་ནི། རེད་རེད། འདི་ཨ་མའི་ཞོ་ལས་རེད། ཨ་མ་དཀའ་ལས་གང་མི་འདུག་ཨ་མས། ཨོ། ད་ཨ་ཅག་རྒན་རྒོན་ཁོ་གཉིས་འདི་ད་དཀའ་ལས་མི་འདུག་ལས་ཞོ་བས་ཟེར་གི། ད་ཡིན་ནའི་ནམ་རྒྱུན་ཁོ་གཉིས་ཀས་སོ་སོའི་ཨོ་ལོ་ལས་ཨོ་ལོའི་ཨོ་ལོ་ལྟ་བ་ལྡབ་བརྒྱ་གི་དཀའ་ལས་ཚ་ནུ་ཟེར་གི། མ་གཞི་རང་ནས་ཨ་ཅག་རང་ཨོ་ལོ་ལུས་ཤ་དང་ཁྲག་ལས་གྲུབ་པའི་མི་གཅིག་པས་ན་ཚ་མཉམ་ཡོང་དང་ཡོང་། ཨ་ཅག་རང་ཁོ་གཉིས་དཀའ་ལས་ཡོད་ཧ་གོ་གི་གོ་གི་ལས་གཅིག་བྱས་ནི་གཉིས་བྱས་ནི། ད་ཨ་མ་ཁ་ཚུ་ནས་ཨོ་ལོའི་རྐུབ་ལ་རྒྱུག་ནི་ཕྱིན་ནི། ཨ་མ་བརྡབས་ནི་ཨ་མའི་ལག་པའི་ཚིགས་བུད་ནི་དེ་ཤ་ཁྲག་ཚ་ཚུ་པས་དོ། ད་སྙིང་རྗེ་གི་མི་འདུག་ཨ་མ་ལགས་ག་འདྲ་འདུག་ད་ཨ་མ་དྲག་ནི་གང་མི་འདུག་ཨ་མས། ད་ཨ་མ་དངོས་གནས་དྲག་འདུག་གས། ཨོ་ད་དྲག་ནི། ཨ་མ་ལགས། པཱ་ལགས། དགོངས་པ་མ་ཚོམ་ཨ། ངས་ད་ལྟ་བར་དུ་ང་རའི་སྤུ་གུར་བསམ་བློ་བཏང་མ་གཏོགས། ངས་ཁྱེད་རང་གཉིས་ལ་ཡང་བསམ་བློ་ཁྱོན་ནས་བཏང་མི་འདུག་ཁྱེད་རང་གཉིས་སྐུ་ལས་ཁག་སོང་། དཀའ་ལས་མི་འདུག་དཀའ་ལས་མི་འདུག་ཨ་མས། ད་ཨ་ཅག་ཁོང་གཉིས་ཀས་ནམ་རྒྱུན་ཨ་ཅག་རང་ཨོ་ལོ་ས་རུ་བཞག་ན་དྲང་མ་ཡོང་། ལག་པ་ཁུར་ན་ཞུམ་མ་ཡོང་བསམ་པའི་སེམས་ཁྲལ་གྱིས། ད་གྲོང་ཚོའི་རྒན་རྒོན་གཞན་པ་ནི་གིས་ནམ་རྒྱུན་ཕྱི་ལ་སྐྱིད་ཤང་བྱས་ནས་འགྲོ་དུས། ང་གཉིས་ཕ་མ་གཉིས་ནང་རུ་འཛུལ་འཛུལ་ཏེ་ཨ་ཅག་རང་ཨོ་ལོའི་ཆེད་དུ་སེམས་ཁྲལ་བྱས་དང་མ་བྱས་བྱས། ད་ལྟོས་ཏེ་ལོ་ནི་རྒྱལ་པོ་ལ་ཁོ་གཉིས་ག་ཚོད་རྒས་ནས། རྒས་ཤག་རྒས་ཤག་ཨ་མ་ལགས། པཱ་ལགས། ཨོ་ཨོ། དགོངས་པ་མ་ཚོམ་ཨ། དངོས་གནས་ཡིན། ཁྱེད་རང་གཉིས་ཀས་ད་ལྟ་བར་དུ་མི་ཚེ་གཅིག་ང་ཚོ་གསོ་སྐྱོང་བྱས། ད་ཡང་ད་ལྟ་ང་ཚོ་སྤུ་གུ་གསོ་སྐྱོང་བྱས། ད་དུང་ངས་དེ་ཁྱེད་རང་གཉིས་ལ་ཡང་བསམ་ཤེས་མ་བྱས་བྱས། ངས་ཁྱེད་རང་གཉིས་ལ་ཡང་དགོངས་དག་ཞུ་གི་ཡིན། གད་མོ་པས་མེ། གད་མོ་པས། བུ་མོ་རང་གི་ཨོ་ལོ་ང་གཉིས་ཀྱི་ཚ་བོ་པས་བྱམས་པོ་བྱེད་ད་བྱེད། ཐུགས་རྗེ་གནང་། ཐུགས་རྗེ་གནང་། གནམ་འོག་གི་བུ་ཕྲུག་ཚང་མ་བདེ་ཞིང་སྐྱིད་པའི་ངང་ནས་འཚར་ལོངས་ཡོང་བར་ཤོག་ཕ་མ་རྒན་རྒོན་ལྷན་རྒྱས་ལ་སྐུ་ལས་ཁག་སོང་ཞུ་རྒྱུ་ཡིན།